ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་3་དང་ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་22་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་ལྷ་སའི་བཞུགས་ཁྲི་གླིང་གར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། རྒྱལ་བའི་ཐུགས་ཀྱི་ཡོན་ཏན་བརྗོད་པའི་དཔེ་དེབ་ཁང་གཉིས་དབུ་འབྱེད་དང་བཀའ་དྲིན་རྗེས་དྲན་ཞུས་པའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། སུད་སི་ནང་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དལ་ཧོར་ཕུན་ཚོགས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ས་འཐུས་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། ཤེས་རིག་ལས་ཁུངས་ནས་སློབ་ཡོན་སྒྲིག་གཞི་གསར་པའི་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་20་སྟེ་ས་ག་ཟླ་བའི་ཚེས་པ་1་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེ་ཡི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེས་པའི་བོད་གངས་ཅན་པ་ཚོས་མ་ཎི་ཡིག་དྲུག་གང་མང་གསོག་སྒྲུབ་དང་འབྲེལ་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བོད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད། སེམས་པ་བཟང་པོ་བྱེད་དགོས་རེད་ཟེར་བ་ད་འདི་ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་འདུག་པ་སེམས་ལ་ཕར་འཇགས་ཐུབ་པ་ཅིག་གི་ཨ་ནི་ཚང་མས་གནང་ཤོག་ཨ་ནི་ང་ཚོ་མ་ཎི་བསགས་ཡག་གི་ཚིག་ཙམ་མ་ཡིན་པ་དོན་དག་ཅིག་གི་གཞན་ཕན་གྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་ལག་ལེན་གྱི་ཐོག་ནས་ཡིན་ནའི་འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡག་གཞན་ལ་བརྣག་སེམས་གནོད་སེམས་དེ་འདྲས་མི་བྱེད་ཡག་འོ་ད་དེ་ཡི་དེ་ང་ཚོ་བོད་པའི་གོམས་གཤིས་རེད་ལ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་རྟགས་མཚན་རུ་འདི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མས་ང་ར་ཐེ་བའི་ང་ཚོ་ཚང་མ་ལོ་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་དེ་མ་ཎི་དུང་སྒྲུབ་ཀྱི་ཨ་ནི་པའི་སྙིང་པོ་རུ་དེ་བྱང་ཆུབ་ཀྱི་སེམས་བསྒོམས་ནས་ཡག་པོ་བསམ་ད་ད་དེ་རེད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་ལྷ་སའི་བཞུགས་ཁྲི་གླིང་གར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་གནང་སོང་། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལས་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ་ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཡི་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་སི་དཱ་ར་མ་ཡ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ཟླ་5་པའི་ཚེས་20་ཉིན་ཁོའི་འཚམས་འདྲིའི་གསུང་འཕྲིན་ནང་། འདི་ལོའི་སྤྱི་ཟླ་4་པ་ནི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་64་འཁོར་གྱི་ཡོད་ཅེས་དང་། ཐོག་མར་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་སྐབས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་རེ་སྐུལ་གནང་བ་ལྟར། ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཞིང་གཤེགས་དམ་པ་སྐུ་ཞབས་ནི་ཇ་ལིང་ག་པ་མཆོག་གིས་ཞལ་བཞེས་བཟང་པོ་གནང་ཡོད་པ་བཀའ་སྩལ་ཞིང་། དམ་པ་ཁོང་དང་དེ་སྔ་ཕྱི་ལོ་1956་ལོར་མཇལ་འཕྲད་གནང་བའི་སྐོར་ཐུགས་དྲན་གསོ་མཛད་འདུག་གཞན་ཡང་གསུང་འཕྲིན་ནང་ཀར་ནཱ་ཊ་ཀ་མངའ་སྡེ་འདི་བཞིན་བཀའ་དྲིན་ཆེན་པོ་ཡིན་ཅེས་དང་། དེ་སྔ་ཕྱི་ལོ་2018་ལོ་ལ་སྦེང་ལོར་དུ་མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་གང་ཉིད་ཆིབས་བསྒྱུར་བསྐྱངས་པའི་སྐོར་ལ་གསུངས་ཤིང་། ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་བོད་མིའི་གཞིས་ཆགས་ཁག་ལྔ་བསྐྱར་འཛུགས་ཐུབ་པ་མ་ཟད། གདན་ས་ཁག་བསྐྱར་འཛུགས་ཐུབ་པ་ནི་དགའ་སྤོབས་ཀྱི་གནས་ཤིག་ཡིན་པ་འཁོད་འདུག་གསུང་འཕྲིན་འདིའི་བརྒྱུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་གཞུང་མང་གཉིས་ནས་བོད་མི་བཙན་བྱོལ་བ་རྣམས་ལ་དཀའ་ཚེགས་ཆེ་བའི་དུས་སྐབས་སུ་མཐུན་འགྱུར་རམ་འདེགས་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་ ད་རིང་རེས་གཟའ་ཟླ་བའི་ཉིན་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་དུ་རྒྱལ་བའི་གཟིགས་སྣང་དང་ཉམས་རྟོགས་གཙོ་བོར་འཁོད་པའི་དཔེ་དེབ་ཁང་གཉིས་དབུ་འབྱེད་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་བོད་ལྗོངས་མདོ་སྨད་ཆོལ་ཁའི་གཙོ་སྐྱོང་འོག་ལ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། ཐོག་མར་ཉམས་ཞིབ་རྩོམ་པ་པོ་ཤེས་རབ་མཐར་རྒྱས་ལགས་ཀྱིས། རྒྱལ་དབང་སྐུ་ཕྲེང་རིམ་བྱོན་སོ་སོའི་མཛད་རྣམ་སྙིང་བསྡུས་ངོ་སྤྲོད་དང་། ལྷག་པར་དུ་གོང་ཞུས་དཔེ་དེབ་ཁང་གཉིས་རྩོམ་སྒྲིག་གནང་བའི་བརྒྱུད་རིམ་དང་ནང་དོན་བཅས་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་དཔེ་དེབ་དབྱིན་ཇིའི་སྐད་ཡིག་ནང་དུའང་ཕབ་སྒྱུར་གྱི་ལས་གཞི་འགོ་འཛུགས་ཟིན་ཡོད་པ་གསུངས་སོང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་བདེ་སྡུག་སོགས་དང་འབྲེལ་བའི་སྒོ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞེས་པའི་བརྗོད་གཞི་དང་འབྲེལ་གསུང་བཤད་གནང་དོན་གཙོ་བོར། ད་ལན་རྩོམ་པ་པོ་ཤེས་རབ་མཐར་རྒྱས་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གཟིགས་སྣང་དང་ཉམས་རྟོགས་སྐོར་ལ་ཟུར་དུ་དཔེ་དེབ་རྩོམ་སྒྲིག་གནང་བ་འདི་ནི་ཕལ་ཆེར་དེ་སྔོན་བྱུང་ངེས་མེད་པ་ལྟ་བུ་ཡིན་པས། རྩོམ་པ་པོའི་ལས་གཞི་ལ་བསྔགས་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་མགོན་པོ་གང་ཉིད་མཆོག་གིས་བོད་མི་རྣམས་ལ་བཀའ་དྲིན་ཧ་ཅང་བསྐྱངས་ཡོད་སྐོར་དང་། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡིན་པ། གོང་གསལ་དཔེ་དེབ་དེ་བཞིན་པོཌ་ཀ་སི་སྒྲ་འཇུག་བརྒྱུད་གསན་རྒྱུའི་མཐུན་འགྱུར་སྦྱར་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པའི་གསུང་བཤད་གནང་ཡོད་པ་རེད། དེ་ཚོ་ཡང་པོཌ་ཀ་སི་ནང་བཟོ་ཐུབ་པ་ཡིན་ན། སྒྲ་རང་བྱས་ནས་དེབ་ཀློག་མ་ཐུབ་མཁན་ཚོ་ཡིན་ན་ཨམ་ཅོག་ནང་ཉན་བྱས་འགྲོ་ཤེས་རེད་ལ། དེ་ཚོ་དེང་སྐབས་དེང་དུས་ཀྱི་འཕྲུལ་ཆས་ཚོ་དང་འཕྲུལ་རིག་ཚོ་ག་ཚོད་བེད་སྤྱོད་བཏང་ཐུབ་པ་ཡིན་ནའི་དེ་ག་ཙམ་གྱི་རྒྱ་ཁྱབ་ཡོང་ཡ་དང་། ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་གོ་སྐབས་བྱུང་བ་ཡིན་ན། ཡང་དེ་འདྲའི་ལྟ་ཀློག་བྱེད་ཡ་དང་ཉན་ཡ་གི་གོ་སྐབས་ཡོད་པ་ཡིན་ན་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་གྱི་འདུག། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བརྒྱུད་རིས་མེད་ལ་གཟིགས་སྐྱོང་དང་ཆོལ་གསུམ་གཅིག་ཏུ་སྒྲིལ་བ་ཞེས་པའི་བརྗོད་གཞི་དང་འབྲེལ་གསུང་བཤད་དུ་གཙོ་བོར་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་མ་ཐག་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་དང་བཅས་པའི་མི་སྣ་འདུ་འཛོམས་ཀྱི་ལས་དོན་དབུ་འཛུགས་ཀྱི་རིམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་བཟང་གསོལ་སྩལ་དང་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཆེད་འཛུགས་གནང་ཡོད་པ་དང་། ད་ག་ནང་བཞིན་ཆོས་བརྒྱུད་རིས་མེད་ལ་ཡང་གཟིགས་སྐྱོང་གང་ལེགས་མཛད་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ད་ང་ཚོ་ད་འདི་ད་མི་མང་ནང་ན་བོད་གཞུང་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་ཐོག་ནས་ད་དེ་འདྲའི་ང་ཚོ་དམངས་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཚགས་ཚུད་པ་ཞིག་ཡོང་བསྡད་དེ། གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ཁོང་གིས་ད་ཅིག་ཞེ་ས་ནང་མ་ཡོད་ན་གདོང་ལེན་མང་པོ་གནང་ནས་བྱུང་བསྡད་པ་ཞིག་ཆགས་ཤག། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་སླར་གསོ་དང་དག་ཐེར་སོགས་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེར་མཛད་རྗེས་བསྐྱངས་ཕྱོགས་དང་། དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཤེས་ཡོན་གྱི་སྡེ་དང་སྤྱི་ཚོགས་ཀྱི་བསམ་བློར་ཤུགས་རྐྱེན་ཇི་གནང་དང་འབྲེལ་བའི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་མཛད་སྒོར་དཔལ་ལྡན་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ལ་དམིགས་བསལ་གཟིགས་སྐྱོང་དང་དགེ་བཤེས་མའི་དམ་ཆོས་གསར་གཏོད་གནང་བའི་བཀའ་དྲིན་དང་འབྲེལ་བའི་བརྗོད་གཞིའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བོད་ཀྱི་བུད་མེད་ཙམ་དུ་མ་ཟད་བུད་མེད་ཀྱི་ལས་དོན་ཐོབ་པ་སྤྱི་ལ་རྒྱུན་གཏན་བརྩི་འཇོག་ཧ་ཅང་གནང་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་བུད་མེད་དང་འབྲེལ་བའི་ཆབ་སྲིད་དང་ཤེས་ཡོན། ཆོས་ཕྱོགས་སོགས་ཀྱི་ཐོག་ལ་བཀའ་དྲིན་ཧ་ཅང་བསྐྱངས་ཡོད་པ་གསུངས་ཤིང་། བོད་ཀྱི་བུད་མེད་ཚོར་ལ་གོ་སྐབས་འདི་ལྟ་བུ་བསྩལ་གནང་མཛད་པ་དེ་བཞིན་ཆུད་ཟོས་སུ་མ་གཏོང་བར་སྤྱི་ཚོགས་སུ་ཞབས་འདེགས་གང་ཐུབ་སྒྲུབ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་སོང་། དཔེ་དེབ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་གཙོ་བོ་དང་མ་འོངས་རེ་བའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གསལ། གཟིགས་སྣང་དང་ཉམས་རྟོགས་ནང་ལོགས་ལ། ད་གཟིགས་སྣང་ཟེར་ཡ་དེ་ནང་ལོགས་ལ་སྤྱིར་བཏང་སྐུ་མདུན་གྱི་ད་འདི་སྐུ་སྐྱེ་སྔོན་མ་ད་ཕལ་ཆེར་15་སྐོར་ལ་དེ་ལ་སྐུ་མདུན་རང་གིས་བཀའ་གནང་བཞག་ཡ་དང་ནི་དེ་འདྲའི་སྐོར་ལ་ཡོད་རེད། དེ་ནས་གཟིགས་སྣང་མ་འདྲ་བ་མ་འདྲ་བ་དེ་ནས་དམིགས་བསལ་དེ་འདྲའི་44་གྲངས་ཅིག་ཡོད་རེད། ཨ་ནི་དེ་ནས་ད་ཉམས་རྟོགས་རེད། ཉམས་རྟོགས་སྐོར་དེ་ཨ་ནི་སྐུ་མདུན་གྱིས་ཅིག་ནང་པའི་ཆོས་ལ་ཉམས་བཞེས་གནང་ནས་ཨ་ནི་ཐུགས་རྒྱུད་ལ་རྟོགས་པ་འཁྲུངས་ཡག་གི་ཨ་ནི་དེ་གི་དེ་ད་ལྟ་དེབ་དང་པོ་ནང་ལ་ད་མདོར་བསྡུས་འདྲ་བོ་དེ་འདྲ་ཞིག་རེད། གཉིས་པ་ནང་ལོགས་ལ་ནི་ཉམས་རྟོགས་ཀྱི་སྐོར་ལ་སྐུ་མདུན་གྱིས་དུས་ཚོད་མ་འདྲ་བ་མ་འདྲ་བ་ལ་མར་བཀའ་སློབ་གནང་བཞག་དེ་ག་དེ་ཚང་མ་ཕྱོགས་སྒྲིག་བྱས་བཞག་ཡོད་རེད། གཙོ་བོ་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ང་ཚོ་མི་མང་པོ་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་རེད། ད་ལྟ་སྐུ་མདུན་གྱི་གསུང་དང་དེ་ཚོ་གང་ལ་གང་འཚམ་མཁྱེན་གྱི་ཡོད་རེད། ད་ང་ཚོ་གཙོ་བོ་ཤུགས་ཆེ་ཤོས་འདྲ་བོ་དེ་བོད་ནང་ལོགས་ཀྱི་མི་གཞིས་ལུས་མི་མང་གིས་ད་སྐུ་མདུན་སྐོར་ལ་ཞེ་དྲག་ཉན་ཡ་དང་དེ་འདྲ་ཡོང་གི་ཡོད་མ། ང་ཚོ་རྩ་བའི་མ་གཞི་ངས་གླེང་བརྗོད་ནང་བྲིས་ཡོད། རྩ་བའི་དམིགས་ས་འདྲ་བོ་ལྟེ་བ་དེ་བོད་ནང་ལོགས་བོད་པ་ཡིན། ཨ་ནི་ཅིག་འདི་འདྲ་ཅིག་མར་བཏོན་ནས་རྗེས་མ་PDFསོང་ན་ད་འཕྲུལ་དེབ་སྒང་ལ་མར་ཅིག་བཀྲམ་ཡོང་དུས་བོད་ནང་ལོགས་མི་མང་པོ་ཅིག་གི་སེམས་ནང་ལ་སྤྲོ་སྣང་ཞེ་པོ་ཅིག་ཡོང་གི་རེད་བསམ་སྟངས་འདྲ་བོ་ཅིག་དང་། ཨ་ནི་དད་པ་དང་དམ་ཚིག་དད་པ་དེ་བརྟན་རུ་འགྲོ་གི་རེད་ཟེར་ཡ་དང་། ཨ་ནི་དེ་འདྲའི་གི་ཅིག་བསམ་བློ་ཅིག་ཡོད། འོ་དེ་གཞི་ལ་བཞག་ནས་ད་སེམས་ཤུགས་དུ་མ་སོང་ན་མགོ་ནས་མཇུག་གཞུག་གུ་བར་དུ་ཡོང་བ་དེ་འོ་དེ་ག་ནས་སླེབས་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་མ་ཧཱ་ཇ་ན་ཁྲིམས་རིག་མཐོ་སློབ་དང་བི་དི་ཡ་ཝར་ཏ་ཀ་ཁྲིམས་རིག་མཐོ་སློབ་སོ་སོར་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་གསུང་བཤད་དུ་གཙོ་བོར་ཕྱི་ལོ་1950་ཙམ་ལ་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ཚུལ་དང་བོད་ནང་གི་ཛ་དྲག་གནས་སྟངས། ད་ལྟའི་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་མ་ཟད། བོད་མིའི་གི་རིགས་རྫས་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པའི་ངོ་སྤྲོད་གནང་ཞིང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་སུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཤར་བསྐྱོད་བྱེད་བཞིན་པའི་སྐོར་སོགས་གསུངས་འདུག། མཐོ་སློབ་ཁང་གཉིས་སུ་གསུང་བཤད་ལས་རིམ་གྲུབ་མཚམས་ཕྱི་དྲིལ་བཀའ་བློན་མཆོག་མེ་སོར་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་དང་ལྷན་དུ་བོད་དོན་ཞུ་གཏུག་ཐབས་ཇུས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་21་རེས་གཟའ་ཉི་མའི་ཉིན་ཕྱི་དྲིལ་བཀའ་བློན་མཆོག་གིས་ཧིན་རྡུའི་བླ་ཆེན་Jagat Guru Shri Shivaratri Deshendra Mahaswami མཆོག་དང་Jagat Guru Shri Veerasimhasana Mahasthana དགོན་པའི་Rajendra Swami མཆོག Mahavidyapitha ཚོགས་པའི་ཚོགས་གཙོ་བཅས་དང་མཇལ་འཕྲད་གནང་ཡོད་ལ། རྒྱ་གར་གྲོས་ཚོགས་འཐུས་མི་ལྕམ་སྐུ་Sumalata Ambari མཆོག་དང་ཡང་མཇལ་འཕྲད་ཀྱིས་བོད་དོན་གོ་རྟོགས་ལས་འགུལ་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་འདུག། སུད་སི་དང་ལེག་ཏེན་སི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་18་ཉིན་སུད་སི་གྲོང་ཁྱེར་བྷན་ནང་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱང་ལྷན་ཞུགས་གནང་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམས་ཀྱི་སྐུ་ཚེ་ཡུན་རིང་བརྟན་ཞིང་། བསྟན་པ་དང་འགྲོ་བའི་དོན་དུ་རླབས་ཆེན་གྱི་མཛད་འཕྲིན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་ཆེད་ཟླ་བ་འདིའི་ཚེས་18་ནས་20་བར་སྐོང་ཚོགས་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་15་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཌལ་ཧོར་ཕུན་ཚོགས་གླིང་གཞིས་ཆགས་སུ་གོ་སྒྲིག་གནང་བའི་ས་འཐུས་ཟབ་སྦྱོང་དེ་བཞིན་ལེགས་པར་མཇུག་སྒྲིལ་འདུག། དེ་ཡང་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་གནང་བའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་བཞིན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ཀྱིས་ཟབ་ཁྲིད་གནང་ཡོད་པ་དང་། སྤྱི་འཐུས་རྣམ་གཉིས་ནས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་སྐོར་དང་། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་འགོ་ཁག་གི་སྐོར་ལ་ཟབ་ཁྲིད་གནང་འདུག་ལ། ལྷག་པར་དུ་སྤྱི་འཐུས་རྣམ་གཉིས་ཀྱི་གཟིགས་ཞིབ་འོག་གྲོས་ཚོགས་དངོས་སུ་ཚོགས་པ་ལྟར་དམར་ཁྲིད་ཀྱི་ལས་རིམ་ཡང་བསྐྱངས་འདུག། ཐེངས་འདིའི་ས་འཐུས་ཟབ་སྦྱོང་ཐོག་ལ་སིམ་ལ་དབྱངས་ཅན་དགའ་ཚལ་གླིང་དང་ཌལ་ཧོར་ཕུན་ཚོགས་གླིང་། དོ་ལན་ཇི་བོན་གཞིས་བཅས་ཀྱི་ས་གནས་འཐུས་མི་རྣམ་པ་མཉམ་ཞུགས་གནང་འདུག། ཉེ་ལམ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་འཛིན་རིམ་12་ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་བསྐྱངས་ཟིན་པར། སློབ་མ་མང་དག་ཅིག་ནས་མཐོ་སློབ་ཁག་ཏུ་སློབ་གཉེར་ཆེད་སློབ་ཡོན་འཚོལ་བཞིན་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་དུས་ཕྱི་ཚེས་16་ནས་19་བར་དྲ་ལམ་བརྒྱུད་བོད་སློབ་ཁག་གི་མདུན་ལམ་སློབ་སྟོན་པ་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། སློབ་མ། ཕ་མ་བཅས་ལ་ཉེ་ལམ་བསྐྱར་བཅོས་ཟིན་པའི་སློབ་ཡོན་མཁོ་སྤྲོད་གནང་ཕྱོགས་ཀྱི་སྒྲིག་གཞི་གསར་པ་ངོ་སྤྲོད་གནང་འདུག། སྐབས་དེར་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པ་དང་མདུན་ལམ་སློབ་སྟོན་ཚན་པ་ནས་ཤེས་ཡོན་མཁོ་སྤྲོད་བྱེད་ཕྱོགས་ཀྱི་སྒྲིག་གཞི་གསར་པའི་ནང་བསྐྱར་བཅོས་ཇི་ཡོད་དང་། ཤེས་རིག་ལོ་འཁོར་སློབ་ཡོན་གསལ་བསྒྲགས་དང་ནང་བཞིན་ཤེས་རིག་ལས་ཁུངས་ཀྱི་གཏན་འབེབས་ས་མིག་སོགས་ཀྱི་སྐོར་ལ་ངོ་སྤྲོད་དང་འབྲེལ་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།